ལོ་རིམ་དང་པོའི་སྐྱེ་དངོས་སློབ་ཚན་གསན་གཟིགས་གནང་མཁན་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། དེ་ནས་འདི་ནས་ང་ཚོའི་སྐབས་སུ་བབས་པའི་ད་ལྟ་སློབ་ཚན་དེ་འགོ་འཛུགས་ཞུ་གི་ཡིན། དེ་ནས་ད་ལྟ་ང་ཚོའི་སྐབས་སུ་བབས་པའི་སློབ་ཚན་འདི་ག་རེ་རེད་ཞུ་བ་ཡིན་ན། དེ་ད་ལྟ་ནད་འགོག་མ་ལག་ཟེར་དེ་ཡིན་ར། ནད་འགོག་མ་ལག་དེ་ད་ལྟ་ང་ཚོ་གི་སྐྱེ་དངོས་ཀྱི་ངོ་སྤྲོད་སློབ་ཚན་གྱི་ད་ལྟ་དེ་ཁོ་རང་གི་ཚན་པ་མཐའ་མ་དེ་ཆགས་བསྡད་འདུག་ར། དེ་སྐོར་ལ་ད་ངོ་སྤྲོད་བསྡུས་བསྡུས་ཅིག་ཞུ་གི་ཡིན། ད་ལྟ་དང་པོ་དེ་ལ་ད་ལྟ་མིང་ཁོ་རང་ལ་ཁ་བྱང་ཁོ་རང་ལ་ནད་འགོག་མ་ལག་ལབ་བཞག་འདུག་ནད་འགོག་མ་ལག་ལབ་དུས་ཙམ་པ་ལ་དབྱིན་ཇིའི་ནང་ནས་ཨི་མུན་སི་སི་ཊེམ་ལབ་གི་འདུག་དེ་ནས་ད་ལྟ་ནད་འགོག་མ་ལག་ཟེར་ཁོ་རང་དོན་དག་མ་སོང་ན་ག་རེ་རེད་ཞུ་བ་ཡིན་ན། ད་ལྟ་སྐྱེ་དངོས་སྤྱི་དང་ཁྱད་པར་དུ་སེམས་ཅན་རྣམས་ཀྱི་ཁོར་ཡུག་ནས་འོང་བའི་གཉན་སྲིན་དང་ཕྲ་སྲིན་ལྟ་བུའི་གནོད་བྱེད་མང་པོ་ཞིག་ལས་སོ་སོ་རང་ཉིད་སྲུང་སྐྱོབ་བྱེད་དགོས་ཀྱི་ཡོད། དེ་འདྲའི་ལུས་ཀྱི་ཕྲ་ཕུང་དག་ཕྱིའི་གནོད་འཚེ་ལས་སྲུང་བར་བྱེད་པའི་བརྒྱུད་རིམ་དེ་ལ་ནད་འགོག་མ་ལག་ཟེར། ད་རྡོག་རྡོག་དེ་ར་ནད་འགོག་མ་ལག་ལབ་དུས་ཙམ་པ་ལ་ད་སྤྱིར་བཏང་གི་ང་ཚོའི་གཟུགས་པོ་ལ་ཕྱི་ནས་ད་བཙན་འཛུལ་བྱེད་མཁན་གྱི་གཉན་སྲིན་དང་ཕྲ་སྲིན་དེ་འདྲ་ཧ་ཅང་མང་པོ་ཡོད་ར། དེ་ཚོ་ཏག་ཏག་ཅིག་སྲུང་སྐྱོབ་བྱེད་མ་ཐུབ་ན་ང་ཚོ་ལ་ད་ན་ཚ་དང་དེ་འདྲ་འདྲ་མི་འདྲ་ཡོང་གི་ཡོད་ར། དེ་ཚོ་ལ་ད་སྲུང་སྐྱོབ་བྱེད་གི་ལུས་པོ་རང་ཉིད་ལ་ད་དང་པོ་ནས་ཡོད་རྒྱུ་གི་དེ་ལྟ་བུའི་ད་མ་ལག་ཅིག་ལ་ང་ཚོ་གི་ནད་འགོག་མ་ལག་ལབ་དགོས་རེད། དེ་གཅིག་བྱས་ར། དེ་ནས་ད་ལྟ་རྣམ་པ་ཚོས་འདི་པར་འདི་སྒང་ལ་གཟིགས་ཡིན་ན་འདི་ད་ང་ཚོ་གི་ལུས་པོ་གི་ད་ག་ལབ་དགོས་གཉན་སྲིན་དེ་ཚོ་ཕར་ཁ་གཏད་བཅག་པའི་བཟོ་ནང་གི་པར་ཅིག་བཞག་ཡོད་ར་འདི་ལ། དེ་ནས་འདི་ལྟ་བུའི་ད་ལྟ་ནད་འགོག་མ་ལག་ཟེར་འདི་ལ་ཡང་སྲུང་སྐྱོབ་ཀྱི་རིམ་པ་མ་སོང་ན་གཙོ་གསུམ་ནང་གཅིག་ཡོད་རེད་ཟེར་ར། ང་ཚོ་གཟུགས་པོ་ཁོ་རང་ལ་ད་ལྟ་འདི་ལྟ་བུའི་ད་གཉན་སྲིན་དང་ཕྲ་སྲིན་དེ་ཚོ་བཀག་དགོས་ཡོད་རེད། དེ་བཀག་ཡ་ལ་ཡང་རིམ་པ་མ་སོང་ན་གཙོ་གསུམ་ནང་གཅིག་ཡོད་རེད། དེའི་ནང་ནས་ད་རིམ་པ་དང་ག་ལབ་དགོས་རིམ་པ་དང་པོ་དང་གཉིས་པ་དེ་ར། ད་རིམ་པ་དང་པོ་དང་གཉིས་པ་ག་རེ་རེད་ཞུ་བ་ཡིན་ན་རིམ་པ་དང་པོ་དེ་ང་ཚོ་གི་ད་ལྟ་དེ་པགས་པ་རེད། ད་ང་ཚོ་གི་སྤྱིར་བཏང་པགས་པ་ཡོད་པ་ར། ད་ནི་ང་ཚོ་གི་སྐྱི་མོ་དེ་འདྲ་ཡང་གཤེར་ཁུ་དེ་འདྲ་ལྷོད་དགོས་རེད། དེ་ཚོ་ད་ལྟ་ང་ཚོ་གི་རིམ་པ་དང་པོ་དེ་རེད་ར། དེ་རིམ་པ་གཉིས་པ་དེ་ག་རེ་རེད་ཞུ་བ་ཡིན་ན་དེ་ལ་ང་ཚོའི་ཁྲག་དཀར་ཕྲ་ཕུང་དང་དེ་ནི་སྐྱེ་དངོས་ཕྲ་རབ་འགོག་པའི་སྤྲི་རྫས་ལབ་ཡ་དེ་འདྲ་ཡོད་རེད་ར། དེ་ཚོ་ད་ལྟ་རིམ་པ་གཉིས་པ་དེ་ཆགས་བསྡད་ཡོད་རེད་ར། ཡིན་ནའང་འདི་རིམ་པ་དང་པོ་དང་རིམ་པ་གཉིས་པོ་འདི་ཧ་ཅང་གི་ཚད་ལྡན་དེ་འདྲ་ཆགས་ཡོད་རེད་ལབ་ན་ཧ་ཅང་ཚད་ལྡན་དེ་འདྲ་ཆགས་ཡོད་མ་རེད། དཔེ་ཆ་བཞག་ན་རིམ་པ་དང་པོ་དེ་པགས་པའི་ད་ལྟ་ང་ཚོ་གི་པགས་པ་དང་དེ་ནི་སྐྱི་མོ་དག་གིས་ལྷོད་པའི་གཤེར་ཁུ་དེ་འདྲ་ར། ད་གཙོ་བོ་ང་ཚོ་ལུས་ཀྱི་པགས་པ་དེ་ར། ད་ང་ཚོ་ལུས་ཀྱི་པགས་པ་དེ་གི་ཕྱི་གི་གཉན་སྲིན་དེ་ཚོ་དེ་སྤྱིར་བཏང་ད་བཀག་གི་ཡོད་རེད། དཔེ་ཆ་བཞག་ན་ང་ཚོ་གི་ད། ང་ཚོ་ལ་གནོད་པ་བྱེད་མཁན་གྱི་དཔེ་ཆ་བཞག་ན་དེང་སང་གི་ད་ལྟ་ང་ཚོའི་ཏོག་དབྱིབས་ཀྱི་གཉན་སྲིན་ལྟ་བུ་ཡིན་པ་ཡིན་ན་ང་ཚོ་གི་ད་པགས་པ་དེ་འདྲ་བརྒྱུད་ནས་ཡོང་ཐུབ་ཀྱི་ཡོད་མ་རེད། ཡིན་པ་ཡིན་ན་ང་ཚོ་ཁ་དང་སྣ་ནས་འཛུལ་འགྲོ་གི་ཡོད་ར། དེའི་རྒྱུ་མཚན་གྱིས་ང་ཚོས་ད་ལྟ་ཁ་རས་གོན་ཡ་དང་དེ་འདྲ་བྱེད་དགོས་ཀྱི་འདུག་འོ་ད་བྱེད་དུས་ཙམ་པ་ལ་ད་ལྟ་རིམ་པ་དང་པོ་དེ་ཧ་ཅང་ཚད་ལྡན་ནོ་ཆགས་ཡོད་མ་རེད། དེ་ནས་རིམ་པ་དང་པོ་ནས་ད་ཁོ་རང་བཀག་མ་ཐུབ་པ་ཕྱིར་ཡོང་རྒྱུ་དེ་འདྲ་ཡོད་ར། དཔེ་ཆ་བཞག་ན་ད་པགས་པ་ཁོ་རང་གིས་བཀག་ཐུབ་ཀྱི་ཡོད་རེད། ད་དེ་ད་ལྟ་པགས་པ་ཁོ་རང་གིས་མ་ཁྱབ་ས་ལབ་དགོས་ར། ད་དཔེར་ན་ང་ཚོ་ཁ་དང་སྣ་ནས་ཡང་འཛུལ་ཡོང་དགོས་ར། དེ་འདྲ་འཛུལ་ཡོང་དུས་ཙམ་པ་ལ་དེ་ཚོ་ད་ལྟ་རིམ་པ་གཉིས་པ་དེ་གི་དེ་ཚོ་ལ་ད་ཕར་འགོག་རྒོལ་མ་སོང་ན་བྱེད་ཀྱི་རེད། རིམ་པ་གཉིས་པ་དེ་ད་ལྟ་གོང་ནས་ཞུས་པ་ནང་བཞིན་ད་ཁྲག་དཀར་ཕྲ་ཕུང་དང་དེ་ནས་སྐྱེ་དངོས་ཕྲ་རབ་འགོག་པའི་སྤྲི་རྫས་ལབ་ཡ་དེ་ཚོ་ར། འདི་ཚོ་གི་ད་ལྟ་རིམ་པ་དང་པོ་གི་བཀག་མ་ཐུབ་པ་ནང་ཤོར་ཡོང་རྒྱུ་གི་གཉན་སྲིན་དང་དེ་ཚོ་ད་ལྟ་རིམ་པ་གཉིས་པ་གི་ད་ལྟ་ཁྲག་དཀར་ཕྲ་ཕུང་དང་སྐྱེ་དངོས་ཕྲ་རབ་འགོག་པའི་སྤྲི་རྫས་ལ་སོགས་ཁོ་ཚོས་དེ་ལ་ཕར་ཁ་གཏད་བཅག་ཡོང་གི་རེད། ཁོ་ཚོས་དེ་ལ་ཁ་གཏད་བཅག་ཡོང་དུས་ཙམ་པ་ལ་མཚམས་རེ་ང་ཚོ་ལུས་པོའི་ནང་ལ་གཟུགས་པོའི་ནང་ལ་ཅིག་ང་ཚོ་ལ་ཚ་མ་སོང་ན་དེ་འདྲ་ཅིག་འཇིག་གི་རེད་ཟེར་ར། ཉེན་ཁ་ལབ་ན་རེད། ཚ་དེ་འདྲ་འཇིག་གི་རེད། འོ་ང་ཚོའི་ལུས་པོའི་ནང་ལ་དེ་ལྟ་བུའི་ཉེན་ཁ་འཇིག་ཡ་དང་མཚམས་མཚམས་ང་ཚོ་ད་ཚ་ནང་འཕར་གི་འདུག་འོ་དེ་ལྟ་བུའི་ད་ལྟ་ཚ་བ་འཕར་ཡ་དང་དེ་སྐབས་སུ་ག་རེ་མཚོན་དགོས་རེད་ལབ་དུས་ཙམ་པ་ལ་ད་ལྟ་གི་ཁྲག་དཀར་ཕྲ་ཕུང་དང་དེ་ནས་སྐྱེ་དངོས་ཕྲ་རབ་འགོག་པའི་སྤྲི་རྫས་ལ་སོགས་ཁོ་ཚོ་གིས་ད་ལྟ་གཉན་སྲིན་དེ་ཚོ་ལ་ཕར་ཁ་གཏད་བཅག་གི་ཡོད་པ་འོ་དེ་མཚོན་དགོས་རེད་ཟེར་ར། འོ་དེ་འདྲ་ཅིག་རེད། ད་རྡོག་རྡོག་དེ་འདི་ལྟ་བུའི་ཡང་རིམ་པ་གཉིས་པ་ཁྲག་དཀར་ཕྲ་ཕུང་དང་སྐྱེ་དངོས་ཕྲ་རབ་འགོག་པའི་སྤྲི་རྫས་ལ་འདི་ཚོ་ཡང་ཚད་ལྡན་ཧ་ཅང་ཚད་ལྡན་རེད་ལབ་ན། འདི་ཚོ་སྤྱིར་བཏང་ད་གཉན་སྲིན་འདི་ཚོ་ལ་ཕར་ཁོ་ཚོས་ཁ་གཏད་བཅག་ཐུབ་ཀྱི་འདུག་ཡིན་པ་ཡིན་ན་ཁོ་ཚོས་ཁ་གཏད་བཅག་སྟངས་དེ་ཡང་ཏོག་ཙམ་ཚད་ལྡན་ནང་ཆགས་ཡོད་མ་རེད་ཟེར། ག་འདྲ་རེད་ལབ་ཡིན་ན། ཁོ་ཚོས་དབྱེ་འབྱེད་བྱེད་ཐུབ་ཀྱི་མ་རེད། ད་དཔེ་ཆ་བཞག་ན་ང་ཚོ་གི་ལ་གནོད་པ་བྱེད་མཁན་གྱི་ཕྲ་ཕུང་དང་དེ་རིང་ང་ཚོ་ལ་ཡང་ཕན་ཐོགས་བྱེད་མཁན་གྱི་ཕྲ་ཕུང་ཁོ་ཚོའི་བར་གྱི་དབྱེ་འབྱེད་ནང་མ་སོང་བྱེད་ཐུབ་ཀྱི་མ་རེད། འོ་དེ་བྱེད་དུས་ཙམ་པ་ལ་འདི་ཡང་ག་རེ་ལབ་དགོས་སྲུང་སྐྱོབ་ཧ་ཅང་ཚད་ལྡན་དེ་འདྲ་ཆགས་ཡོད་མ་རེད། འོ་དེ་ནས་ད་ལྟ་གོང་ནས་ཞུས་པ་ནང་བཞིན་ང་ཚོ་གི་ལུས་པོའི་ནང་ལ་ད་ཁྲག་དཀར་ཕྲ་ཕུང་ཡོད་ར། ཁྲག་དཀར་ཕྲ་ཕུང་དེ་ཚོ་གི་ལས་ཀ་གཙོ་བོ་དེ་ད་ལྟ་གོང་ནས་ཞུས་པ་ནང་བཞིན་གྱི་ང་ཚོ་གི་ད་ན་ཚ་འགོག་ཡ་དེ་འདྲ་ར། དེ་ནས་ད་ཁྲག་དཀར་ཕྲ་ཕུང་ལ་ཁོ་རང་གང་ནས་གྲུབ་དགོས་རེད་ལབ་དུས་ཙམ་པ་ལ་ང་ཚོ་གི་རུས་པ་གི་ནང་ལ་ད་ལྟ་རྐང་དམར་ལབ་དེ་འདྲ་ཡོད། རུས་པའི་རྐང་དམར་ནང་ལ་གྲུབ་དགོས་རེད། རུས་པའི་རྐང་དམར་ནང་ལ་སྤྱིར་བཏང་མ་རྐང་ཕྲ་ཕུང་དེ་འདྲ་མང་པོ་ཡོད་རེད། ད་རུས་པའི་རྐང་དམར་ནང་གི་མ་རྐང་ཕྲ་ཕུང་དེ་ཚོ་ལས་ད་ཁྲག་དཀར་ཕྲ་ཕུང་དེ་འདྲ་གྲུབ་དགོས་རེད། འོ་དེ་གཅིག་བྱས་ར། དེ་ནས་དེ་དང་མཉམ་དུ་ང་ཚོ་གི་ལུས་པོའི་ནང་ལ་ཡང་ཁྲག་དམར་ཕྲ་ཕུང་ལབ་དེ་འདྲ་ཡོད། ད་ཁྲག་དམར་ཕྲ་ཕུང་ལབ་ཁོ་རང་གི་བྱེད་ལས་གཙོ་བོ་དེ་ད་ང་ཚོ་གི་ལུས་ཀྱི་ནང་གི་འཚོ་རླུང་དེ་ཚོ་ཡར་མར་སྐྱེལ་འདྲེན་བྱེད་མཁན་དེ་ར། དཔེ་ཆ་བཞག་ན་ང་ཚོ་གི་དབུགས་དང་མཉམ་དུ་ང་ཚོ་གི་འཚོ་རླུང་མང་པོ་ལེན་དགོས་ར། ང་ཚོའི་འཚོ་རླུང་མང་པོ་ལེན་རྒྱུ་དེ་ཚུར་གློ་བ་ལ་སླེབས། གློ་བ་ནས་ཕར་ཁྲག་རྩ་བརྒྱུད་ནས་ད་ལུས་པོ་གི་ཆ་ཤས་ཚང་མ་ལ་ཕར་གཏོང་གི་ཡོད་ར། དང་གཉེར་ལ་སླེབས་ཀྱི་ར། གཉེར་ལ་སླེབས་དུས་ཙམ་པ་ལ་གཉེར་ནས་ང་ཚོ་གི་ད་ཁྲག་ ཁྲག་མཉམ་དུ་ཕར་ལུས་ཀྱི་ཆ་ཤས་ཚང་མ་ལ་ཕར་དེ་ལྟ་བུའི་འཚོ་རླུང་ཡོད་རྒྱུ་གི་ཁྲག་དེ་བགོ་འགྲེམས་བགྱིད་གི་ར། དེ་ནས་ཡང་ལུས་པོ་གི་ཆ་ཤས་གཞན་པ་ནས་ང་ཚོ་གི་ཀར་བོན་འཚོ་རླུང་གཉིས་ལྡན་ཡོད་རྒྱུ་གི་ཡང་དེ་ཚོ་ཚུར་ཡང་ཁྲག་བརྒྱུད་ནས་ཚུར་གློ་བ་ལ་ཁྲིད། དེ་ནས་གློ་བ་ནས་ཕར་ཕྱི་ལོགས་ང་ཚོ་ཁ་ནས་ཕྱི་ལོགས་ལ་ད་བཏོན་ཆོག་གི་ར། འོ་དེ་ད་ནི་མཁྲིས་པ་ཕྲན་བུ་གི་ལས་ཀ་ཅིག་བཏང་ན་འོ་ཅིག་ད་སྤྱིར་བཏང་མཁྲིས་པ་ཕྲན་བུ་ལབ་དུས་ཙམ་པ་ལ་ཁོ་ཡང་ཁོ་བསྐྲུན་ས་ཡོད་ད་ག་རང་ལུས་པོ་གི་ད་ནི་ང་ཚོ་གི་རུས་པའི་ནང་གི་ད་ནི་རྐང་དམར་ལ་དེ་བསྐྲུན་གི་འདུག་ར། འོ་དེ་ནས་ད་ནི་མཁྲིས་པ་ཕྲན་བུ་ཁོ་རང་གི་པར་མ་སོང་ལ་དེ་འདི་འདྲ་ནང་ཅིག་རེད་འདུག་ར། འོ་དེ་ནས་དེའི་རྗེས་ལ་ང་ཚོ་གི་ཡང་ལུས་པོའི་ནང་ལ་ཁྲག་གི་རིགས་གསུམ་པ་ཅིག་འདུག་ཁྲག་གི་རིགས་གསུམ་པ་དེ་ག་རེ་རེད་ཞུ་བ་ཡིན་ན་དེ་ལ་ང་ཚོ་ཁྲག་མིག་ལབ་གི་འདུག་ར། ཁྲག་མིག་ལབ་ཡ་འདི་གི་ལས་ཀ་ཚོ་ག་རེ་རེད་ཞུ་བ་ཡིན་ན་འདི་ང་ཚོ་གི་མཚམས་རེ་ང་ཚོ་ལུས་པོ་ལ་རྨ་བཟོ་གི་ར། རྨ་བཟོ་དུས་ཙམ་པ་ལ་ང་ཚོ་ལ་ཁྲག་བཀག་ཡ་ལ་ཁོ་རང་གི་རོགས་པ་བྱེད་གི་རེད། འོ་འདི་མིན་ན་གལ་སྲིད་ང་ཚོ་གི་ད་ནི་འདི་ཁྲག་མིག་ལབ་ཡ་འདི་གི་ལས་ཀ་ཏག་ཏག་མ་བྱས་ན་ཁྲག་མང་པོ་ཤོར་ཤོར་འགྲོ་གི་འདུག་སྐབས་རེ་ང་ཚོ་ལ་རྨ་ཆུང་ཆུང་དེ་འདྲ་བཟོས་ན་ཁྲག་བཀག་འགྲོ་གི་འདུག་ཁོ་རང་ཁོ་རང་ཆད་འགྲོ་གི་འདུག་དེ་ཚོ་ད་གཙོ་བོ་ད་ནི་ཁྲག་མིག་ལབ་ཡ་འདི་གི་ལས་ཀ་བྱེད་གི་འདུག་ར། འོ་དེ་ནས་ཁྲག་མིག་ལབ་ཡ་དེ་སྤྱིར་བཏང་གི་ད་ཁྲག་དཀར་ཕྲན་བུ་དང་མཁྲིས་པ་ཕྲན་བུ་ལ་དུས་དེ་ཁོ་རང་ཏོག་ཙམ་ཉུང་ཉུང་ནང་མ་སོང་ན་ཡོད་རེད། འོ་དེ་ནས་ད་ལྟ་འདི་གི་ཁྲག་མིག་ལབ་ཡ་དེ་ཁོ་རང་བཟོ་ས་དེ་ད་ལྟ་རུས་རྐང་གི་ཕྱི་རོལ་ལ་བཟོ་དགོས་རེད། འོ་དེ་ནས་ད་ལྟ་ང་ཚོ་གི་གོང་ནས་ཞུས་བསྡད་དེ་ད་ལྟ་གཙོ་བོ་ང་ཚོ་སྲུང་སྐྱོབ་རིམ་པ་དང་པོ་དང་གཉིས་པ་དེ་གཉིས་ཞུས་ར། དེ་དང་མཉམ་དུ་ང་ཚོ་གི་ད་ཁྲག་གི་སྐོར་ལ་ཞར་བྱུང་ནང་བསྡུས་བསྡུས་ཀྱི་ཞུས་ཡིན་ར། དེ་ནས་ད་ལྟ་ད་གིན་གོང་ནས་ཞུས་པ་ནང་བཞིན་ང་ཚོ་གི་ད་ལུས་པོའི་ནང་ལ་ནད་འགོག་མ་ལག་གི་ཡན་ལག་མ་སོང་ན་གཙོ་བོ་སྲུང་སྐྱོབ་རིམ་པ་གསུམ་ཡོད་རེད་ལབ་པ་རེད། དེ་ལྟ་ད་སྲུང་སྐྱོབ་རིམ་པ་གསུམ་པ་དེ་ནད་འགོག་མ་ལག་གི་སྲུང་སྐྱོབ་རེད། འོ་འདི་ད་ག་རེ་ལབ་དགོས་རེད། དེ་ཚད་ལྡན་མ་སོང་ན་གཙོ་བོ་དེ་ཆགས་འདུག་ར། ད་འདི་ག་འདྲས་རེད་ཞུ་བ་ཡིན་ན་རྣམ་པ་ཚོས་འདི་ལ་གཟིགས་ཡིན་ན། སྲུང་སྐྱོབ་རིམ་པ་གསུམ་པ་ནི་ནད་འགོག་མ་ལག་གིས་དྲངས་པའི་སྲུང་སྐྱོབ་ཡིན་ཟེར། དེ་ནི་ལུས་ཀྱི་ཕྱི་ནས་བྱུང་བའི་བཙན་འཛུལ་བར་ཕར་རྒོལ་བྱེད་པའི་དྲ་ཚོགས་ཤིག་སྟེ། དེའི་ཁོངས་སུ་ཆུ་སེར་ཕྲ་ཕུང་དང་། དེ་ནས་འགོག་གཟུགས་ཐེ་བའི་འདུས་རྡུལ་ཕྲ་ཕུང་ཕུང་གྲུབ་དབང་པོ་བཅས་གཏོགས་ཟེར་ར། སྲུང་སྐྱོབ་འདིས་ནད་གཞི་སྐྱེད་རྫས་ཀྱི་བྱེ་བྲག་སོ་སོ་ལ་ལྟོས་ཏེ་གཉེན་པོའི་རིམ་པ་སོ་སོ་ནས་སྐྱེད་པ་ཡིན་ཟེར། ད་རྡོག་རྡོག་དེ། ད་ནད་འགོག་མ་ལག་གི་སྲུང་སྐྱོབ་ལབ་ཡ་དེ་ད་གལ་ཆེ་ཤོས་དེ་ར། འདི་འདྲ་བོ་ཡིན་པ་ཡིན་ན་ད་ང་ཚོ་གི་ལུས་ཀྱི་ཕྱི་ནས་ཡོང་བའི་བཙན་འཛུལ་བ་ཚང་མ་ལ་ཁོ་གི་འཇབ་རྒོལ་ནང་མ་སོང་ཅིག་ཕར་རྒོལ་མ་སོང་ན་བྱེད་གི་རེད། དེ་ཕར་རྒོལ་བྱེད་ཡ་ལ་ད་ཁོ་གི་ཡན་ལག་ནང་མ་སོང་གཙོ་བོ་ག་རེ་ག་རེ་ཡོད་རེད་ལབ་དུས་ཙམ་པ་ལ་གཙོ་བོ་ཆུ་སེར་ཕྲ་ཕུང་ལབ་ཡ་དེ་འདུག་ད་ག་ནང་འགོག་གཟུགས་ལབ་ཡ་དེ་འདྲ་ཡོད་རེད། ད་འགོག་གཟུགས་དང་ཆུ་སེར་ཕྲ་ཕུང་དང་དེ་འདྲ་ཡོད་ར། འདི་ཚོ་ག་རེ་ངོ་བོ་ལ་ཡོད་རེད་ལབ་དུས་ཙམ་པ་ལ་ཁ་ཅིག་ད་འདུས་རྡུལ་ངོ་བོ་ལ་ཡོད་རེད། ཁ་ཤས་ད་ནི་ཕྲ་ཕུང་ངོ་བོ་ལ་ཅིག་ཁ་ཤས་ད་ཕུང་གྲུབ་ཅིག་ཁ་ཤས་དབང་པོ་ངོ་བོ་ལ་ཡོད་རྒྱུ། འོ་དེ་འདྲ་ཆགས་བསྡད་ཡོད་རེད། འོ་དེ་ནས་ད་ལྟ་ནད་འགོག་མ་ལག་ལབ་དུས་ཙམ་པ་ལ་ཁོ་རང་ཡང་ཧ་ཅང་གི་ཅིག་རྙོག་འཛིང་ཆེན་པོ་ནང་དེ་འདྲ་ཆགས་བསྡད་རེད་ཟེར་གི་འདུག་ར། ད་སྤྱིར་བཏང་ནད་འགོག་མ་ལག་གི་ལས་ཀ་བྱེད་སྟངས་ནང་ག་རེ་རེད་ཞུ་བ་ཡིན་ན། ནད་འགོག་མ་ལག་ནི་ཧ་ཅང་རྙོག་འཛིང་ཆེ་བའི་མ་ལག་ཅིག་ཡིན་ལབ་འདུག་དེས་གནོད་འཚེ་ཅན་གྱི་སྐྱེ་དངོས་ས་ཡ་མང་པོ་ངོས་འཛིན་དང་དྲན་གསོ་ཐུབ་ཀྱི་རེད་ཟེར། ད་ཁོ་རང་གིས་ང་ཚོ་ལ་གནོད་འཚེ་བྱེད་མཁན་གྱི་ད་དེ་ལྟ་བུའི་སྐྱེ་དངོས་མང་པོ་ས་ཡ་མང་པོ་ཅིག་ཁོ་རང་གིས་ངོས་འཛིན་བྱེད་ཐུབ་ཀྱི་རེད་ཟེར་ནས། ངོས་འཛིན་བྱས་པ་ལ་དེ་རྗེས་མ་གལ་སྲིད་ཡང་དེ་གིས་ང་ཚོ་ལ་གནོད་པ་བྱེད་འདུག་གལ་སྲིད་རྗེས་མ་སླེབས་ན་ཁོ་རང་གིས་ཏག་ཏག་ད་དྲན་གསོ་བྱེད་ཐུབ་ཀྱི་ར། དང་པོ་ཁོ་རང་གིས་ཕར་ཁ་གཏད་ནང་བཅག་གི་རེད། ཁ་གཏད་བཅག་པ་དང་མཉམ་དུ་ཁོ་རང་གིས་ཡང་དྲན་པ་གི་ནང་ལ་ཉར་གི་རེད་ཟེར། དེ་ནས་རྗེས་མ་དེ་ལྟ་བུའི་གནོད་འཚེ་ཅན་སླེབས་ན་ཁོ་རང་གིས་ད་དྲན་པའི་ནང་ལ་བསྡད་དེ་ཡོད་ར། ད་གི་ཡང་བསྐྱར་ཁ་གཏད་བཅག་ཐུབ་ཀྱི་ཡོད་ར། འོ་དེ་ནས་དེ་དག་རེ་རེ་རྩ་མེད་དུ་གཏོང་བའི་ཆེད་དུ་ཁོ་རང་ཚོ་འོས་འཚམ་གྱི་གཤེར་ཁུ་ནང་དེ་འདྲ་ལྷོད་དགོས་རེད། སྐབས་རེ་ཁོ་རང་ཚོ་ད་ཕྲ་ཕུང་དེ་འདྲ་བསྐྲུན་དགོས་རེད། འོ་དེ་ཚོ་ལ་བརྟེན་ནས་ད་དེ་ལྟ་བུའི་ད་ང་ཚོ་ལ་གནོད་པ་བྱེད་མཁན་གྱི་འོ་སྐྱེ་དངོས་དེ་ཚོ་ལ་ཕར་ཁ་གཏད་བཅག་གི་ཡོད་རེད། དེ་ནས་དེའི་སྔོན་ལ་ཡང་ང་ཚོ་ལ་ལུས་པོའི་ནང་ལ་ཕྱི་ནས་འབྱོར་བའི་ད་ལྟ་ག་ལབ་དགོས་རེད། ལྡུམ་ཕྲན་གསར་བ་ནང་དེ་འདྲ་ཡོད་མེད་དང་། དེ་ནས་གནོད་པ་བྱེད་མཁན་ཡོད་མེད་དེ་ཚོ་ལ་ཁོ་ཚོ་ལ་ག་ལབ་བྱ་ར་མ་སོང་རྗེས་དེ་ལ་བརྟག་དཔྱད་མ་སོང་ན་བྱེད་མཁན་ཅིག་འདུག་འོ་དེ་ལ་བྱ་ར་བྱེད་མཁན་བ་དེ་ཚོ་གིས་ཁོ་ལ་བརྡ་ནང་གཏོང་གི་རེད། འོ་ད་གཟུགས་པོའི་ནང་ལ་ཕྱི་ལོགས་ནས་དཔེར་ན་སྐྱེ་དངོས་གསར་བ་ཅིག་སླེབས་སོང་ཟེར་ནོ་དེ་ལྟ་བུའི་བརྡ་གཏོང་གི་རེད། བརྡ་བཏང་མ་ཐག་ཏུ་དེ་ནས་ད་ལྟ་གི་ནད་འགོག་མ་ལག་གིས་ཁོ་གིས་ད་དེ་ལྟ་བུའི་ཕྲ་ཕུང་ས་ཡ་མང་པོ་ཕར་བཏང་ནས། འོ་དེ་ནས་ད་ལྟ་གི་ཕྱི་ལོགས་ནས་གསར་བ་སླེབས་རྒྱུ་དེ་ཚོ་ལ་ཕར་ཁ་གཏད་ནང་བཅག་གི་འདུག་འོ་དེ་འདྲ་ནང་ཅིག་ཁ་གཏད་བཅག་དུས་ཙམ་པ་ལ་ཁོ་རང་ཚོ་དེ་ལ་ཕར་རྫས་ནང་དེ་འདྲ་ལྷོད་དགོས་རེད། རྫས་ནང་དེ་འདྲ་ལྷོད་ནས་དེ་ནས་ནད་འབུ་དེ་སྐོར་ལ་ད་ཁོ་ཚོ་བཙན་འཛུལ་བྱས་ནས་འོ་དེ་ཕར་རྩ་མེད་གཏོང་གི་རེད། འོ་འདི་ད་ལྟ་ནད་འགོག་མ་ལག་གི་ད་ལྟ་ལས་ཀ་ཅིག་གཏོང་ནོ་ཅིག་ར། འདི་ནི་ད་ལྟ་གོང་ནས་ཞུས་པ་ནང་བཞིན་གྱི་སྤྱིར་བཏང་ང་ཚོ་གི་ད་ལུས་པོའི་ནང་ལ་སྤྱིར་བཏང་ད་ཕྲ་ཕུང་ཧ་ཅང་མང་པོ་ཡོད་ར། ད་ནི་ཕྱི་ནས་ཡོང་རྒྱུ་ཡོད་ཕྲ་ཕུང་ཡོད་ར། ཕྱི་ནས་ཡོང་རྒྱུ་ཕྲ་ཕུང་དེ་ཚང་མ་ང་ཚོ་ལ་གནོད་པ་བྱེད་མཁན་རེད་ལབ་ན་ཚང་མ་ད་གནོད་པ་བྱེད་མཁན་ཆགས་ཀྱི་ཡོད་མ་ར། ཕྱི་ནས་ཡོང་རྒྱུ་ང་ཚོ་གི་ལ་ད་ཕྲ་སྲིན་ཡིན་པ་ཡིན་ན་རེད། ད་ནི་གཉན་སྲིན་ཡིན་པ་ཡིན་ན་རེད། ཡང་ང་ཚོ་ལ་ཕན་ཐོགས་བྱེད་མཁན་དེ་འདྲ་ཡང་ཡོད་ར། འོ་ད་བྱེད་དུས་ཙམ་པ་ལ་ད་ནད་འགོག་མ་ལག་ཁོ་རང་གི་བྱེད་དགོས་པ་ད་གལ་ཆེན་པོ་ཅིག་ག་རེ་ཡོད་ར་ཞུས་ཡིན་ན། ད་ཁོ་རང་གིས་དེ་དབྱེ་འབྱེད་དེ་བྱེད་དགོས་ཀྱི་རེད། ད་སོ་སོ་ལ་ཕན་ཐོགས་ཡོད་རྒྱུ་གི་ཕྲ་ཕུང་དང་ཕན་ཐོགས་མེད་རྒྱུ་གི་ཕྲ་ཕུང་དང་དབྱེ་འབྱེད་བྱེད་ཐུབ་དགོས་ཀྱི་ར། དེ་དབྱེ་འབྱེད་བྱེད་ཡ་ལ་ད་ག་རེ་ལ་བརྟེན་དགོས་ལབ་དུས་ཙམ་པ་ལ་དེ་ལ་ཕྲ་ཕུང་སོ་སོ་ལ་བརྟག་ན་འོ་རྒྱུ་རེད་ཟེར་གི་འདུག་ར། འདི་ལ་ད་བདག་གི་རྟགས་ཅན་དང་བདག་མིན་རྟགས་ཅན་ལབ་གི་འདུག་ ང་རང་ཚོའི་ལུས་པོའི་ནང་གི་ཕྲ་ཕུང་དེ་ཚོ་ལ་བདག་གི་རྟགས་ཅན་བཏགས་པ་རེད་ར། དེ་ནས་ཕྱི་ལོགས་ནས་སླེབས་རྒྱུ་དེ་ཚོ་ལ་བདག་མིན་རྟགས་ཅན་ལབ་དེ་ར། ཁོ་ཚོ་ལ་བཏགས་མ་སོང་ཡོད་ས་མ་རེད། ང་ཚོའི་ལུས་པོའི་ནང་གི་ཕྲ་ཕུང་ཚང་མ་ལ་སོ་སོ་ལ་ཡོད་ཅིག་བཏགས་ན་ཡོད་ས་རེད། རྣམ་པ་ཚོས་པར་འདི་སྒང་ལ་གཟིགས་ཡིན་ན་འདི་བདག་གི་རྟགས་ཅན་ཟེར་དེ་ཡིན་པའི་ཁུལ་རེད། འདི་ལ་འདི་སྒོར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 ་ན་ཚང་མ་བརྒྱབ་བཞག་འདུག་འོ་འདི་བདག་མིན་རྟགས་ཅན་ལབ་དེ་རེད་ར། ད་རྡོག་རྡོག་དེ་ང་ཚོ་གི་ལུས་པོའི་ནང་གི་ཕྲ་ཕུང་དེ་ཚོ་ལ་བདག་གི་རྟགས་ཅན་ཡོད་རེད། ཕྱི་ནས་ཡོང་རྒྱུ་དེ་ཚོ་ལ་བདག་མིན་རྟགས་ཅན་ཡོད་རེད། འོ་འདི་ལྟ་བུའི་ད། དབྱེ་བ་མ་སོང་ན་ཁྱད་པར་དེ་ད་འདི་ནད་འགོག་མ་ལག་གི་ད་འདི་ནང་གི་ལས་ཀ་བྱེད་མཁན་ཁོ་ཚོས་ཧ་གོ་གི་རེད། དེ་ཧ་གོ་བ་ལ་བརྟེན་ནས་ད་སོ་སོ་གི་ལུས་པོའི་ནང་གི་ཕྲ་ཕུང་དེ་ཚོ་ལ་གནོད་པ་བྱེད་གི་མ་རེད། དེ་ནས་ཕྱི་ནས་ཡོང་རྒྱུ་གི་ད་བདག་མིན་རྟགས་ཅན་ཡོད་ས་དེ་ཚོ་ད་ཁོ་ཚོས་ཕར་གནོད་པ་དེ་ལ་ག་རེ་ལབ་ཁ་གཏད་མ་སོང་བཅག་གི་རེད། འོ་ན་འདི་དེ་ཧ་ཅང་གི་གལ་ཆེན་པོ་རེད་ར། སྐབས་རེ་ང་ཚོས་ད་ལུས་པོའི་ནང་གི་ནད་འགོག་མ་ལག་ཁོ་ཚོས་བདག་གི་རྟགས་ཅན་དང་བདག་མིན་རྟགས་ཅན་གྱི་དབྱེ་བ་ཡག་པོ་མ་ཕྱེ་བ་བྱས་ནས་ང་ཚོ་ལ་ན་ཚ་དེ་འདྲ་སློང་གི་རེད། དེ་ལ་ང་ཚོས་རང་འགོག་ནད་གཞི་ལབ་གི་འདུག་ར། ནད་འགོག་མ་ལག་ཁོ་རང་གིས་ད་འདི། འོ་བདག་གི་རྟགས་ཅན་དང་བདག་མིན་རྟགས་ཅན་གྱི་དབྱེ་བ་ཡག་པོ་མ་ཕྱེ་བའི་རྐྱེན་གྱིས་ན་ཚ་དེ་འདྲ་སློང་གི་འདུག་དེ་ལ་ད་ང་ཚོས་རང་འགོག་ནད་གཞི་ལབ་གི་འདུག་ར། འོ་ད་བྱེད་དུས་ཙམ་པ་ལ་ད་ནད་འགོག་མ་ལག་གི་བདག་གི་རྟགས་ཅན་དང་བདག་མིན་རྟགས་ཅན་གྱི་སྒོ་ནས་ད་ཕྲ་ཕུང་དུ་དབྱེ་བ་ཕྱེ་དགོས་པ་དེ་ཧ་ཅང་གལ་ཆེན་པོ་རེད། འོ་དེ་ནས་འདི་རྗེས་ལ་ད་ལྟ་གི་ད་ཆུ་སེར་དབང་པོ་ལབ་ཀྱི་འདུག་ར། ཆུ་སེར་དབང་པོ་ལབ་དུས་ཙམ་པ་ལ་ག་རེ་རེད་ཞུ་བ་ཡིན་ན་ད་ནད་འགོག་མ་ལག་ཁོ་རང་གི་ནང་གི་ད་ལས་ཀ་ཅན་ཡོད་ན་མེད་ན་ཅིག་ར། འོ་ནད་འགོག་མ་ལག་གི་གྲུབ་ཆ་གྱུར་པའི་དབང་པོ་རྣམས་ལུས་ཀྱི་ད་ས་ཆ་ག་ས་ག་ཁོ་བཀྲམ་བསྡད་ཡོད་རེད། དེའི་ནང་ནས་གཙོ་བོ་གཅིག་དེ་ཆུ་སེར་དབང་པོ་ལབ་དེ་རེད་ལབ་གི་འདུག་ར། ད་དེ་དག་གི་ནང་དུ་ད་ཆུ་སེར་ཕྲ་ཕུང་དེ་ནད་འགོག་མ་ལག་གི་བྱ་བ་འགངས་ཆེན་སྒྲུབ་པའི་ཁྲག་གི་ཕྲ་ཕུང་རྣམས་ཡོད། ད་ཆུ་སེར་ཕྲ་ཕུང་ལབ་དུས་ཙམ་པ་ལ་གཙོ་བོ་ད་ནད་འགོག་མ་ལག་གི་བྱ་བ་ལས་ཀ་མ་སོང་གཙོ་བོ་གཅིག་ནི་ད་ཁྲག་གི་ཕྲ་ཕུང་དེ་ཆགས་ཡོད་རེད་ཟེར་གི་འདུག་ར། ད་དེ་ནས་ཁྲག་གི་ཕྲ་ཕུང་ཐེ་བའི་ལུས་པོའི་ནང་གི་ད་ལྟ་ཁྲག་གི་ཕྲ་ཕུང་ཐམས་ཅད་ཀྱི་འབྱུང་ཁུངས་གཙོ་བོ་དེ་ད་གིན་གོང་ནས་ཞུས་ཡ་ནང་ད་རུས་ཀོག་དེ་ད་ལྟ་ང་ཚོ་རུས་ཀོག་དེ་ལ་ཡིན་པ། རུས་ཀོག་ནང་ལ་ད་ལྟ་རྐང་དམར་ལབ་དེ་འདྲ་ཡོད། དེ་ནས་ཡིན་དགོས་རེད་ལབ་དེ་ར། དེ་རྣམ་པ་ཚོས་པར་དེ་སྒང་ལ་གཟིགས་ཡིན་ན་འདི་ལ་ད་ལྟ་འདི་ན་དམར་པོ་སྒོར་སྒོར་དེ་ན་དམར་པོ་དེ་འདྲ་འདུག་ཨ། འདི་ཚོ་ཚང་མ་ག་རེ་ལབ་ཆུ་སེར་དབང་པོ་དེ་འདྲ་ཁོ་ཚོ་ཚོགས་དེ་ཟེར་དེ་རེད་ར། འོ་ལུས་པོའི་ཆ་ཤས་ཁ་ཤས་ལ་ད་ནི་ཆུ་སེར་རྩ་མདུད་ལབ་དེ་འདྲ་འདུག་ར། སྤྱིར་བཏང་མེམ་བ་ནང་བཞིན་ཡིན་པ་གྱིས་ར། འདི་ཚོ་ཚང་མ་ལ་ད་མེམ་བ་ཡིན་པ་གང་ཞིག་ལ་འདི་ཚོའི་སྒང་ལ་ཆུ་སེར་ཚང་མ་མཉམ་དུ་ཆུ་སེར་གྱི་ད་ནི་ཕྲ་ཕུང་དང་མཉམ་དུ་ཚོགས་ནས་བསྡད་ཡོད་རེད་ར། དེ་རྒྱུ་མཚན་གྱིས་འདི་ལ་ཆུ་སེར་གྱི་ད་ནི་རྩ་མདུད་དེ་འདྲ་ལབ་དགོས་འདུག་འདི་ལུས་ཀྱི་འདི་ནི་ས་ཆ་མང་པོ་ལ་འདུག་འདི་ཚོའི་སྒང་ལ་ད་ནི་ནད་འགོག་གི་ཕྲ་ཕུང་ཧ་ཅང་མང་པོ་མཉམ་དུ་ཚོགས་ནས་བསྡད་ཡོད་རེད། འོ་ད་བྱེད་དུས་ཙམ་པ་འདི་ཚོ་ད་ཧ་ཅང་གི་གལ་ཆེན་པོ་འདུག་ད་གཙོ་བོ་ནད་འགོག་མ་ལག་གི་ནང་ནས་ཡན་ལག་ཡོད་ན་མེད་ན་འདི་ཚོ་རེད། འདི་དམར་པོ་འདི་ཚོ་ད་ང་ཚོའི་ནད་འགོག་མ་ལག་གི་ཕྲ་ཕུང་འདི་ཚོ་ཚོགས་ཏེ་ས་ཆ་ནང་གཙོ་བོ་འདི་ཚོ་རེད་དོ། ང་ཚོ་མ་སོང་སྲུང་སྐྱོབ་ཀྱི་བསྟི་གནས་ནང་འདི་ཚོ་རེད་ད། འོ་ད་ནི་ད་ལྟ་གི་ཆུ་སེར་ཕྲ་ཕུང་ལ་གོང་ནས་ཞུས་སོང་བ། ད་ཆུ་སེར་ཕྲ་ཕུང་ལ་ཁོ་རང་ལ་འགྲོ་ས་མ་སོང་ན་ད་ལམ་ཁ་གཙོ་བོ་མ་སོང་གཉིས་ཡོད་རེད། ད་ཆུ་སེར་ཕྲ་ཕུང་དུ་ང་ཚོ་ཁྲག་རྩ་བརྒྱུད་ནས་འགྲོ་ནི་རིགས་གཅིག་ཡོད་རེད་ཟེར་ར། དེ་ནས་ཡང་ད་ལྟ་གི་ཆུ་སེར་ཕྲ་ཕུང་ཁོ་རང་འགྲོ་ས་གི་ཡང་ཆུ་སེར་གྱི་རྒྱུ་རྩ་ལ་ཆུ་སེར་གྱི་རྒྱུ་ལམ་ནང་འདི་འདྲ་ཅིག་ཡོད་ཟེར། དེ་གཉིས་བརྒྱུད་ནས་འགྲོ་དགོས་ཟེར་ར། དེ་ནས་ཆུ་སེར་གྱི་ཕྲ་ཕུང་དང་ཆུ་སེར་དང་ཁྲག་རྩ་དང་ཆུ་སེར་རྒྱུ་ལམ་གཉིས་ཀྱི་ནང་དུ་ནམ་རྒྱུན་ང་ཚོ་ཕྲ་ཕུང་དང་གཤེར་རྫས་ད་ལྟ་གཤེར་རྫས་དེ་ཚོ་ཡར་མར་བརྗེ་ལེན་དེ་འདྲ་ཡང་ཡོང་དགོས་རེད་ཟེར་གྱི་འདུག་ར། དེ་ནས་ད་ལྟ་ཆུ་སེར་མ་ལག་གི་ནང་ནས། འོ་ད་ལྟ་ཆུ་སེར་མ་ལག་གིས་ཕྱི་ནས་ང་ཚོ་ལ་ད་རྡུལ་གསར་བ་དེ་འདྲ་ལུས་པོའི་ནང་ལ་ཞུགས་ཡོད་མེད་དེ་ཚོ་ལ་ཁོ་ཚོས་བྱ་ར་མ་སོང་ན་བྱེད་ཀྱི་རེད། འོ་དེ་ནས་དེ་ལྟ་བུའི་བྱ་ར་བྱས་ནས་དེ་ནས་ཕར་དེ་ཚོ་ལ་ཕར་ད་རྒོལ་བ་ནང་བྱེད་དགོས་ཀྱི་ར་རེད། འོ་ཆུ་སེར་རྒྱུ་རྩ་རྣམས་ཀྱིས་ཆུ་སེར་ཞེས་པའི་ད་དེ་ནས་ཁོ་རང་ཚོས་ད་ཆུ་སེར་ལ་ནམ་རྒྱུན་ང་ཚོ་ཆུ་སེར་ལབ་བསྡད་རེད། དེ་ལྟ་བུའི་ད་གཤེར་ཁུ་དྭངས་མ་ཅིག་ལྷོད་ཀྱི་རེད་ཟེར་ར། དེ་ནས་དེ་ལྟ་བུའི་ད་ཆུ་སེར་གྱི་རྩ་མདུད་བདེ་རྩ་དེ་ཚོ་དཔེ་ཆ་བཞག་ན་ང་ཚོ་གཟུགས་པོ་གི་ད་མཇིང་པ་ལ་ཡོད་རེད། ད་ནང་བཞིན་ང་ཚོ་གི་མཆན་འོག་དང་དེ་ནས་རྒྱུ་མ་གསང་གནས་དེ་ཚོ་ལ་ད་དེ་ལྟ་བུའི་ཆུ་སེར་གྱི་རྒྱུ་རྩ་གི་ཁྱབ་བསྡད་ཡོད་རེད། དེ་ཚོ་ལ་ད་གིན་གོང་ནས་ཞུས་ཡ་ནང་བཞིན་དེ་ལ་ཆུ་སེར་རྩ་མདུད་ལབ་དེ་འདྲ་ཡོད། ཆུ་སེར་རྩ་མདུད་ལབ་དེ་གཙོ་བོ་མེམ་བ་ཅིག་ར། འོ་ཆུ་སེར་རྩ་མདུད་ལབ་མེམ་བ་ཅིག་ཡོད། འདི་སྒང་ལ་ག་རེ་ཡོད་ལབ་ཙམ་པ་ལ་དེ་ལ་ཨི་ཁུང་མ་སོང་ན་ཆུང་ཆུང་དེ་འདྲ་ཡོད་རེད། འདི་ནང་ལ་ད་ལྟ་ནད་འགོག་གི་ཕྲ་ཕུང་ཧ་ཅང་མང་པོ་མཉམ་དུ་ཚོགས་ནས་རུབ་རུབ་ཀྱིས་བསྡད་ཡོད་རེད། འདི་ཚོ་གི་ད་ནི་འགོག་སྲུང་བྱེད་རྫས་ལབ་ཙམ་པ་ལ་ང་ཚོ་ལ་ད་ན་ཚ་སྐྱེ་ཉེན་དེ་ར། འོ་དེ་ལྟ་བུའི་འགོག་སྲུང་བྱེད་རྫས་དང་དེ་ནས་ཕྱི་ནས་འབྱོར་བའི་ང་ཚོ་ལ་གནོད་པ་བྱེད་ཉེན་དེ་ཚོ་ལ་ད་ཕར་གདོང་ཐུག་ནང་བརྒྱབ་ནས་དེ་ཚོ་ལ་ད་རྒོལ་བ་ནང་མ་སོང་བྱེད་ཀྱི་རེད། འོ་དེ་ནས་ད་ལྟ་ང་ཚོ་གི་ཆུ་སེར་གྱི་ཕྲ་ཕུང་གི་རྒྱུ་ལམ་མེམ་བ་ལ་ད་ལྟ་གོང་ནས་ཞུས་སོང་བ། དེ་ནང་ནས་ཡང་ད་གིན་གོང་ནས་མ་འགྲོ་རྒྱུ་ཡང་མེམ་བ་གལ་ཆེན་པོ་ཅིག་ཡོད་རེད་ཟེར་ར། འདི་མེམ་བ་དེ་ག་རེ་རེད་ཞུ་བ་ཡིན་ན་ང་ཚོ་ལ་ནམ་རྒྱུན་ང་ཚོ་ད་ཚེར་བ་ལབ་གི་ཡོད། ཁ་ཤས་ཚེར་བ་ལབ་གི་ཁ་ཤས་མཆེར་བ་ལབ་གི་ར། ད་ལྟ་ལུས་པོའི་ནང་གི་འདི་རེད། རྣམ་པ་གཟིགས་ན་འདི་དམར་པོ་འདི་རེད་ར། འོ་འདི་ཚེར་བ་ལབ་ཀྱི་ཡོད་རེད་ར། འདི་ཚེར་བ་ལབ་འདི་སྒང་ལ་ཡང་ད་ལྟ་གི་ཨི་ཁུང་ནང་མ་སོང་དེ་འདྲ་མང་པོ་ཅིག་ཡོད་རེད། འོ་དེ་ནས་དེ་ཚོའི་སྒང་ལ་ཡང་ད་ག་རང་ག་རེ་ལབ་དུས་ཙམ་པ་ལ་ནད་འགོག་ཕྲ་ཕུང་དེ་འདྲ་ཧ་ཅང་མང་པོ་ཅིག་མཉམ་དུ་ནུས་འདུས་ཡོད་རེད། འོ་དེ་བྱེད་དུས་ཙམ་པ་ལ་འདི་ཚོ་གི་ད་ན་ཚ་ལ་གཙོ་བོ་ཁ་གཏད་ནང་ཆགས་ཀྱི་འདུག་ད་ད་ལྟ་གོང་ནས་ཞུ་ཡ་གཙོ་བོ་དེ་ག་རེ་ལབ་དུས་ཙམ་པ་ལ་ང་ཚོ་གི་ད་ནད་འགོག་མ་ལག་གི་སྲུང་སྐྱོབ་རིམ་པ་གསུམ་པའི་ནང་ལ་ད་ལྟ་གི་ཆུ་སེར་མ་ལག་ཏུ་ད་ག་ལབ་ཁོ་རུ་ཚུད་ཀྱི་འདུག་ཆུ་སེར་དབང་པོ་དེ་ལ་ཆུ་སེར་དབང་པོ་ལབ་ན་རེད། དེའི་ནང་ལ་ད་ལྟ་ཆུ་སེར་ཕྲ་ཕུང་ལབ་དང་དེ་ནས་ཁྲག་དཀར་ཕྲ་ཕུང་ལབ་དེ་ཚོ་འདུག་འོ་དེ་ཚོ་གི་ད་ལྟ་ལས་ཀ་བྱེད་སྟངས་དང་དེ་ཚོ་ད་ལྟ་འདི་སྲུང་སྐྱོབ་རིམ་པ་གསུམ་པ་ནང་ལ་ཚུད་འགྲོ་གི་འདུག་ར། འོ་དེ་འདྲ་ཅིག་ཡིན་ར། ད་ནི་དེ་རིང་ང་ཚོས་ད་སྐབས་སུ་བབ་པ་འདི་ལ་མཚམས་བཞག་ཡིན་ར། དེ་ནས་འདི་ཚན་པ་རྗེས་མ་ནང་ལ་ང་ཚོ་ནད་འགོག་མ་ལག་གི་གོ་མཚོན་ལབ་དེའི་སྐོར་ལ་ཞུ་གི་ཡིན། འོ་དེ་ནས་ད་ལྟ་འདི་ལ་ང་ཚོ་ད་མཚམས་བཞག་ཡིན་ར། འོ་དེ་ནས་འདི་གི་ཚན་པ་རྗེས་མ་ནང་ལ་ང་ཚོ་བསྐྱར་དུ་མཇལ་ཡོང་། འོ་ཐུགས་རྗེ་ཆེ།